ཨ་རིའི་རླུང་འཕྲིན་ཁང་VOA་ཡི་གཞིས་བྱེས་བོད་པ་ཡོངས་དང་གསར་འགྱུར་གསན་མཁན་དང་གཟིགས་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ། བོད་དུ་ད་ལྟ་དགོང་དྲོའི་ཆུ་ཚོད་10པ་དང་རྒྱ་གར་དུ་7དང་ཕྱེད་ཀའི་སྐབས་འདིར་ཝ་ཤིང་ཊོན་ནས་བོད་ས་ཡོངས་ལ་ཁྱབ་པ་ཐད་ཀར་རྒྱང་སྲིང་ཞུས་པའི་གཟའ་པ་སངས་ཀྱི་ཆུ་ཚོད་1གི་བརྙན་འཕྲིན་ལས་རིམ་ཀུན་གླེང་ཐོག་བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གསར་འགྱུར་ཕྱོགས་བསྡུས་ཤིག་འགོ་འཛུགས་ཞུ་གི་ཡོད། ད་ལྟ་སྤྱན་འབུལ་ཞུ་རྒྱུ་ལ་རྒྱ་གར་ཧི་མ་ཅལ་མངའ་སྡེའི་ཚོགས་ཆེན་ལ་ཕེབས་པའི་ཚོགས་བཅར་བས་དེ་རིང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་བཀའ་སློབ་ལ་བཅར་བ་དང་། རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་བཞུགས་སྒར་རྡ་རམ་ས་ལར་ཧི་མ་ཅལ་མངའ་སྡེའི་ཚོགས་ཆེན་དེར་ཕེབས་པ་དང་། ཡུ་རོབ་ཏུ་དམར་ཤོག་གི་གདུག་རྩུབ་མཇུག་སྒྲིལ་བའི་མཚོན་དོན་དང་འབྲེལ་ཡོད་ཀྱི་འབར་ལིན་ལྕགས་རི་གཏོར་ནས་ལོ་30ཕྱིན་པའི་དུས་དྲན་སླེབས་པ་སོགས་བོད་དང་རྒྱལ་སྤྱིའི་གཟའ་འཁོར་འདིའི་གསར་འགྱུར་ཁག་ཅིག་སྤྱན་འབུལ་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་གདན་འཇགས་ཡུལ་གྱི་རྒྱ་གར་གྱི་མངའ་སྡེ་ཧི་མ་ཅལ་དུ་རྒྱལ་སྤྱི་ནས་མ་རྩ་བཙུགས་མཁན་མགྲོན་འབོད་གནང་པའི་གཞུང་གི་ཚོགས་ཆེན་ཐོག་མ་དེ་བཞུགས་སྒར་རྡ་རམ་ས་ལར་ཁ་ས་དེ་རིང་འཚོགས་པའི་སྐབས། ཚོགས་བཅར་བས་དེ་རིང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་བཀའ་སློབ་ལ་བཅར་འདུག། བཞུགས་སྒར་རྡ་རམ་ས་ལར་ཡོད་སའི་རྒྱ་གར་གྱི་མངའ་སྡེ་ཧི་མ་ཅལ་གཞུང་གི་དཔལ་འབྱོར་ལས་དོན་གྱི་ལྷན་ཚོགས་ཆེན་པོ་ཞིག་བཞུགས་སྒར་དུ་འཚོགས་པ་ལ་བཅར་མཁན་གྱི་རྒྱ་གར་དང་ཕྱི་རྒྱལ་གྱི་བཟོ་ཚོང་ཁེ་ལས་པས་ད་རང་རེས་གཟའ་པ་སངས་ཀྱི་སྔ་དྲོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕོ་བྲང་ལ་བཅར་ནས་མཇལ་ཁ་དང་བཀའ་སློབ་བཀའ་འདྲི་ཞུས་འདུག། ༸གོང་ས་ཆེན་པོས་བཟོ་ཚོང་དང་འབྲེལ་ཡོད་མི་སྣ་རྣམས་ལ་འཚམས་འདྲི་དང་བཅས་ཐོག་མར་སྐར་མ་15ཙམ་བཀའ་སློབ་གནང་པའི་སྐབས་ལ། མིའི་དཀའ་ངལ་ཁག་ནི་རིགས་དང་ཆོས་ལུགས་སོགས་ཀྱི་ཐད་ནས་ཕན་ཚུན་ཁྱད་པར་མཐོང་ནས་མི་རང་གིས་བཟོས་པ་ཞིག་ཡིན་པས། མིའི་བདེ་སྡུག་ནི་རྟེན་ཅིང་འབྲེལ་བ་དེང་སང་ཇེ་གསལ་དུ་ཕྱིན་པའི་དུས་འདིར་ཐོག་མཐའ་གཉིས་སུ་སྐྱེ་འཆིས་འཆིང་བའི་འགྲོ་བ་མི་ཐེར་འབུམ་བདུན་འདི་ཕན་ཚུན་འདྲ་མཚུངས་ཡིན་པ་ངེས་ཤེས་སྐྱེ་རྒྱུ་ནི་དཀའ་ངལ་སེལ་བའི་འགག་གནད་ཡིན་པ་གསུངས་འདུག། དེང་གི་ཤེས་ཡོན་སློབ་གསོའི་སྲིད་བྱུས་རྒྱ་ཁྱབ་ཡོད་པ་ནི་ཕྱི་དངོས་པོ་བསྒྲུབ་རྒྱུའི་ཐད་ནས་གང་ལེགས་ཡོད་པ་གང་ཞིག་ལ། གལ་ཆེའི་ནང་སེམས་རྒྱུད་ལ་དོ་ནན་མེད་པ་ཞིག་གིས་ཤེས་ཡོན་སྲིད་བྱུས་དེར་ཞན་ཆ་ཞིག་ཡོད་པ་བསྟན་གནང་སྟེ། དེང་གི་ཤེས་ཡོན་སྲིད་བྱུས་ལ་བློ་སྦྱོང་སོགས་ཀྱི་བསྐྱར་བཅོས་དགོས་པ་དང་། དེ་ལྟར་བྱ་ཐབས་ཀྱི་བློ་གྲོས་ནི་རྒྱ་གར་རང་གི་གནའ་བོའི་རིག་གནས་ནཱ་ལེནྡྲའི་སངས་རྒྱས་ཆོས་བརྒྱུད་ལྟ་བུའི་ནང་དུ་སྙིང་རྗེ་དང་འཚེ་མེད་ཞི་བ་སོགས་ཀྱི་ཐབས་ལམ་བརྡར་ཤ་བཅད་ཟིན་པ་བསྟན་གནང་སྟེ། བོད་དུ་དར་བའི་ནང་ཆོས་ནི་ཚད་མ་སྔོན་དུ་བཏང་པའི་རྒྱ་གར་ནཱ་ལེནྡྲའི་སངས་རྒྱས་པའི་ཆོས་བརྒྱུད་དར་ཡོད་པ་ངོ་སྤྲོད་སོགས་དང་བཅས། ༸གོང་ས་མཆོག་སྐུ་ཉིད་ཀྱི་ད་ལྟའི་ཐུགས་བསྐྱེད་དམ་བཅའ་དང་པོ་ནི། མི་རྣམས་བདེ་བར་བཀོད་ཐབས་ལ། མི་ཐེར་འབུམ་བདུན་རྣམས་ནི་གཉིས་སུ་མེད་པར་འདྲ་མཚུངས་ཡིན་པའི་རང་བཞིན་བསྟན་གནང་རྒྱུ་དང་། བྱམས་སྙིང་རྗེ་དང་འཚེ་མེད་ཞི་བ། བློ་སྦྱོང་དང་ཞི་གནས་སོགས་པའི་རྒྱ་གར་གྱི་གནའ་བོའི་བློ་གྲོས་སླར་གསོ་གནང་ཐབས་སོགས་ཡིན་པ་བཀའ་གནང་འདུག། ཨ་སྒོར་ཐེར་འབུམ་མང་པོའི་བཟོ་ཚོང་ཁང་ཨེ་མ་ཛོན་གྱི་རྒྱ་གར་ཚན་པའི་དབུ་འཛིན་ཨ་མིད་ཨ་གར་ཝལ་གྱིས་༸གོང་ས་མཆོག་གི་བཀའ་སློབ་ཉུང་ཉུང་དེ་དོན་ཟབ་ལ་རྒྱ་ཆེ་བ་གསུངས་ཁར། Well, I think he says a lot by being quiet and very few words. I think དེ་མཚུངས་ཀྱི་བཟོ་ཚོང་ཁང་ཆེན་མོ་BRC་Ventures སོགས་ཀྱི་སྦྱིན་བདག་Doctor Bhavaguthu Raghuram Shetty གིས། And really we are impressed and we are blessed by, you see, really 1 hour, almost 45, 1 hour, ༸གོང་ས་མཆོག་གི་ཆུ་ཚོད་1ལྷག་གི་མཇལ་ཁ་བཀའ་སློབ་ནི་སེམས་ལ་ཧ་ཅང་འཇུག་པོ་དང་བྱིན་རླབས་ཆེ་བ་སོགས་གསུངས་བཞག། ཧི་མ་ཅལ་མངའ་སྡེའི་ཚོགས་ཆེན་ལ་ཕེབས་པའི་འབྲས་ལྗོངས་ཀྱི་མངའ་སྡེའི་སྤྱི་ཁྱབ་བློན་ཆེན་པྲེམ་སིང་ཏ་མང་མཆོག་ཀྱང་མཇལ་ཁར་བཅར་ནས་༸གོང་ས་མཆོག་གིས་འབྲས་ལྗོངས་སུ་ཆིབས་བསྒྱུར་གནང་བར་གསོལ་འདེབས་ཞུས་གནང་ཡོད་པ་རེད་འདུག། And we invited to Sikkim for bless us. ཉིན་གུང་ཆུ་ཚོད་12ཡོལ་ཙམ་ལ་༸གོང་ས་མཆོག་གིས་རྒྱ་གར་པན་ཇབ་ཀྱི་ཨམ་རིད་སར་ལ་ཆིབས་བསྒྱུར་གནང་པ་དང་མི་མང་ཚོས་ཕེབས་ལམ་གྱི་གཡས་གཡོན་དུ་བཅར་ནས་ཞལ་མཇལ་ཞུས་འདུག། ཨམ་རིད་སར་རུ་སང་ཉིན་སིག་ཆོས་ལུགས་ཀྱི་སློབ་དཔོན་གུ་རུ་ནཱ་ནག་འཁྲུངས་ནས་ལོ་550སོང་པའི་དུས་ཆེན་ལ་པན་ཇབ་མངའ་སྡེའི་གཞུང་གི་མཛད་སྒོར་༸གོང་ས་མཆོག་གདན་འདྲེན་ཞུས་ཡོད་པ་རེད་འདུག། ༸གོང་ས་མཆོག་གིས་ཆོས་ལུགས་འཆམ་མཐུན་དཔེ་སྟོན་གྱི་ལྷན་ཚོགས་ཤིག་ལ་ཡང་ཆིབས་བསྒྱུར་གནང་འཆར་འདུག། ཧི་མ་ཅལ་མངའ་སྡེའི་གཞུང་གི་རྒྱལ་སྤྱིའི་ཚོགས་ཆེན་འཚོགས་པ་དེར་ཁ་ས་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་ཚོགས་འདུའི་དབུ་འབྱེད་ལ་རྡ་རམ་ས་ལར་ཕེབས་འདུག། བོད་པའི་བཙན་བྱོལ་བསྟི་གནས་རྒྱ་གར་བཞུགས་སྒར་རྡ་རམ་ས་ལའི་Police Ground ཞེས་པའི་ཐང་ཆེན་དུ། 2019ཕྱི་ཟླ་11གི་ཁ་ས་ཚེས་7དང་དེ་རིང་ཚེས་8ལ་ཧི་མ་ཅལ་མངའ་སྡེར་རྒྱལ་སྤྱི་ནས་མ་རྩ་འཛུགས་མཁན་ཐད་ཀར་སྤྱན་འདྲེན་པའི་ཚོགས་ཆེན་ཐོག་མ་དེ་ཚོགས་འདུག། ལས་གཞི་དེ་ནི་ཧི་མ་ཅལ་མངའ་སྡེའི་དཔལ་འབྱོར་ལོངས་སྤྱོད་སླད་ཀྱི་ལས་འཆར་ནང་གི་མངའ་སྡེའི་གཞུང་གི་ལས་འཆར་འགངས་ཆེ་ཤོས་ཡིན་པ་གསུངས་བཞག། 1959འི་ལོར་ནགས་ཚལ་གྱི་ལུང་ཁུག་ལྟ་བུ་དང་། ད་ཆ་རྒྱལ་སྤྱིར་སྙན་གྲགས་ཆེ་བའི་བཞུགས་སྒར་རྡ་རམ་ས་ལ་རུ་མངའ་སྡེའི་གཞུང་གི་འགངས་ཆེན་ཚོགས་འདུ་དེར་མངའ་སྡེའི་བློན་ཆེན་དང་སྲིད་སྐྱོང་གཙོས་པའི་དབུ་ཁྲིད་རིམ་པ་དང་། རྒྱ་གར་རྒྱལ་ནང་དང་འཛམ་གླིང་གི་ཕྱོགས་མཐའ་གང་ས་ནས་བཟོ་ཚོང་སྡེ་ཚན་གྱི་དབུ་ཁྲིད་དང་ཐབས་ཇུས་མཁས་པ་སོགས་ཁྱུ་ཞིག་ཕེབས་པ་མ་ཚད། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་ཁ་ས་རྡ་རམ་ས་ལར་ཆེད་ཕེབས་གནང་ནས་ཚོགས་འདུ་དབུ་འབྱེད་གནང་འདུག། སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་ཆུ་ཚོད་ཕྱེད་ཀ་ལྷག་གི་གསུང་བཤད་ཀྱི་ནང་ལ། धर्मशाला में global investor summit. རྒྱལ་སྤྱི་ནས་མ་རྩ་འཛུགས་མཁན་སྤྱན་འདྲེན་པའི་ཚོགས་ཆེན་དེ་འདྲ་རྡ་རམ་ས་ལར་འཚོགས་པ་ནི་སྔོན་ཆད་བྱུང་མྱོང་མེད་པའི་ཡ་མཚན་ངོ་མཚར་བྱུང་བ་དང་། འོན་ཏེ། དངོས་ཡོད་གནས་སྟངས་དེ་འདྲར་གྱུར་ཡོད་པས་ཚང་མར་དགའ་བསུའི་འཚམས་འདྲི་ཡོད། མ་ཚད་ཧི་མ་ཅལ་མངའ་སྡེས་རྒྱལ་སྤྱིའི་རིམ་པར་འབྱོར་པ་གསལ་བསྒྲགས་ཡིན་པ་གསུངས་བཞག་རྒྱ་གར་གྱི་དཔལ་འབྱོར་རྒྱ་ཁྱོན་དེ་ལོ་དྲུག་གི་རྗེས་སུ་2025འི་མཚམས་ལ། ཨ་སྒོར་ཁྲག་ཁྲིག་ཆེན་པོ་ལྔའི་ཆེ་ཆུང་ལ་འགྱུར་རྒྱུའི་དམིགས་ཚད་བཟུང་ཡོད་པ་དང་། ལ་དྭགས་དང་ཇམ་མུ་ཀ་ཤི་མིར་གཉིས་ཀ་དང་ས་འབྲེལ་ཡོད་པའི་ཧི་མ་ཅལ་མངའ་སྡེ་ནི་ཆོས་དང་འཇིག་རྟེན་གང་ཐད་ནས་ཡུལ་སྐོར་སྤྲོ་འཆམ་སྣ་ཁ་འཛོམས་པའི་གོ་སྐབས་དང་མདུན་ལམ་གྱིས་གཏམས་པ་ཞིག་དང་། ཧི་མ་ཅལ་མངའ་སྡེ་ནི་སྣ་ཁ་འཛོམས་ལ་ཞི་ཞིང་དུལ་བའི་བཟོ་ཚོང་ལས་དོན་ལ་མཁོ་བའི་ཁོར་ཡུག་ཡོངས་སུ་ཚང་པ་གསུངས་ཏེ་མ་རྩ་འཛུགས་མཁན་མགྲོན་འབོད་གནང་འདུག་ཧི་མ་ཅལ་མངའ་སྡེའི་ནང་དུ་མེ་འཁོར་ལྕགས་ལམ་དང་རྒྱ་གར་རྒྱལ་ཡོངས་དང་མཐུད་པའི་རླངས་འཁོར་ལམ་ཁ་འཛུགས་སྐྲུན་སྤེལ་ཐབས་གནང་བཞིན་པ་དང་། མ་རྩ་འཛུགས་མཁན་འཁོར་ཐབས་ལ་ས་གོང་ཁེ་པོ་དང་ཁྲལ་མེད་པ་སོགས་ཀྱི་གུན་གསབ་ཐབས་ཇུས་ལས། ཆོག་མཆན་རིམ་པ་ཞུ་དགོས་པའི་ལམ་ལུགས་མེད་པར་སྒྲིག་གཞི་སྟབས་བདེ་བ་ཕྱི་གསལ་ནང་གསལ་གྱི་ཁོར་ཡུག་ཞིག་བཟོ་ཚོང་གི་འཕེལ་རྒྱས་ལ་དགེ་མཚན་ཆེ་བ་སྲིད་བློན་མོ་དིས་སྐུལ་མ་གནང་བཞག་དགོས་པ་ལ་མ་ལྟོས་པར་ལམ་སྲོལ་གཙོ་བོར་འཛིན་པའི་གཞུང་གི་ལམ་ལུགས་དོག་པོ་ནི་མ་རྩ་འཛུགས་མཁན་རྩ་བ་ཚུགས་པར་འགོག་རྐྱེན་ཡིན་པས། སྒྲིག་གཞི་དང་ལམ་སྲོལ་འཐུས་སྒོ་མི་ཚང་བ་རྣམས་མེད་པ་བཟོ་དགོས་པ་སྐུལ་མ་གནང་ཞིང་། ཧི་མ་ལ་ཡའི་རི་རྒྱུད་ཀྱི་མངའ་སྡེ་ཧི་མ་ཅལ་གྱི་རི་རྒྱུད་ཀྱི་མངའ་སྡེ་འདྲ་མཚུངས་འབྲས་ལྗོངས་ཀྱི་རྫས་འགྱུར་མེད་པའི་སོ་ནམ་ཞིང་ལས་ཀྱི་ལམ་སྲོལ་ནས་ཡོན་ཏན་ལེན་རྒྱུ་ཡོད་པ་སོགས་བརྒྱུད་སྐུལ་གནང་འདུག་ཧི་མ་ཅལ་གྱི་མངའ་སྡེ་དེ་རྒྱ་གར་ནང་དུ་ད་ལྟ་སྨན་སྦྱོར་གྱི་ཞིབ་འཇུག་དང་བཟོ་གྲྭ་ཡོད་ས་གཙོ་བོར་གྱུར་ཡོད་པ་དེ་བས་སྤེལ་བ་མ་ཚད། སོ་ནམ་ཐོན་སྐྱེད་དང་ཁ་ཟས་ཀྱི་བཟོ་སྐྲུན། ཆུ་གློག་མཁའ་འགྲུལ། ཡུལ་སྐོར་སྤྲོ་འཆམ་སོགས་ཀྱི་སྡེ་ཚན་ལ་དམིགས་བསལ་གྱི་དོན་གཉེར་གནང་འཆར་ཡོད་པ་མངའ་སྡེའི་བློན་ཆེན་ཇའི་རམ་ཐ་ཀུར་མཆོག་གིས་གསུངས་བཞག་བོད་དང་སོག་པོའི་འབྲེལ་ལམ་ཟབ་ལ་རིང་བའི་ཐད་བཞུགས་སྒར་རྡ་རམ་ས་ལར་ལྷན་ཚོགས་ཤིག་གཟའ་འཁོར་འདིར་གནང་པ་དང་སྐོར། བཞུགས་སྒར་ནས་ཨ་རིའི་རླུང་འཕྲིན་ཁང་གི་ལས་ཁུངས་ཀྱིས་བཏང་པའི་གནས་ཚུལ་སྤྱན་འདྲེན་ཞུ་གི་ཡིན། བཞུགས་སྒར་དུ་སོག་ཡུལ་དང་ལྷོ་སོག་དེ་བཞིན་ཨུ་རུ་སུ་ཁྱབ་ཁོངས་ཀྱི་སོག་རིགས་མང་ཚོགས་ཁག་ཅིག་བཞུགས་སྒར་དུ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་འདུའི་སར་ཕེབས་པའི་དུས་སྐབས་དང་བསྟུན། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་བོད་སོག་གཉིས་དབར་གྱི་ཆོས་དང་རིག་གཞུང་གི་བགྲོ་གླེང་ཚོགས་འདུ་ཞིག་གོ་སྒྲིག་གནང་བཞིན་འདུག་དེའི་དམིགས་ཡུལ་སྐོར་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ངོ་སྤྲོད་གནང་གསལ། ཕྱི་སོག་དང་བོད་པའི་གི་བར་ལ་ང་ཚོ་ལོ་རྒྱུས་དང་ཆོས་དང་རིག་གཞུང་གི་དེ་འབྲེལ་བ་དམ་ཟབ་ཅིག་ཡོད་དུས་ཙམ་པ་དེ་ཚོ་རྒྱ་ནག་གི་འཁྱོག་བཤད་བྱེད་རྒྱུ་དེ་ལ་བསྐྱར་དུ་ང་ཚོ་རང་ཚོ་གི་ཞིབ་འཇུག་བྱས་བྱས་རྒྱལ་སྤྱིའི་ནང་ལོགས་རེད། ང་རང་ཚོ་མི་མང་རེད། ཚང་མ་ལ་སྤེལ་དགོས་དེ་གལ་ཆེན་པོ་ཞིག་དེ་འདྲ་ཞིག་མཐོང་བྱས་ད་ལྟའི་དེ་ང་ཚོགས་བཅར་འདུག་ཞུས་རེད་ལོ། སྤྱི་ཡོངས་ནས་ད་བོད་སོག་གི་ལོ་རྒྱུས་དང་གང་ཅིའི་ཐད་ནས་ཡིན་པ་ཡིན་ནའི་ཡང་ང་ཚོ་ཧ་ལས་པའི་ད་མི་རིགས་ཐོག་ནས་ཡིན་པ་ཡིན་ནའི་ཡང་མི་རིགས་གཅིག་པ། དེ་རིང་ཚོགས་འདུའི་དབུ་འཁྲིད་ཀྱི་མཛད་སྒོའི་སར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སོག་པོ་དང་བོད་དབར་ལོ་ངོ་བརྒྱ་ཕྲག་མང་པོའི་གོང་ནས་འབྲེལ་བ་ཡོད་པ་མ་ཟད། སོག་པོའི་སྟོབས་ཤུགས་ཀྱི་ཤུགས་རྐྱེན་བོད་ནང་དུ་ཡང་ཡོད་པའི་དཔེར་བརྗོད་ཁག་ཅིག་ལུང་འདྲེན་གྱིས། སོག་པོ་དེ་བཞིན་འགྲན་ཟླ་བྲལ་བའི་མེས་པོའི་མི་རྒྱུད་ཞིག་ཡིན་པ་དྲན་གསོ་གནང་བ་དང་སྦྲགས། ད་ལྟའི་གནས་སྐབས་སུ་ཡང་བོད་དང་སོག་པོ་དེ་བཞིན་ཤར་ཏུར་ཀི་སི་ཐན་གྱི་མང་ཚོགས་ཚོར། རྒྱ་ནག་དམར་པོའི་གཞུང་དང་ལྷན་དུ་དཀའ་ངལ་གཅིག་མཚུངས་འཕྲད་ཅིང་ཡོད་ཀྱང་། ཉིན་གྲངས་གཅིག་གི་བགྲོ་གླེང་ཚོགས་འདུ་དེར་བོད་སོག་གཉིས་དབར་ཆོས་ཕྱོགས་ཀྱི་འབྲེལ་བ་དང་། སྔ་ཕྱི་བར་གསུམ་གྱི་ཆབ་སྲིད་ཀྱི་འབྲེལ་བ། དེ་བཞིན་འགྲོ་བ་མིའི་ཐོབ་ཐང་དང་ཁོར་ཡུག་བཅས་དོན་ཚན་གསུམ་ལ་དབྱེ་བའི་ཐོག་བགྲོ་གླེང་གནང་བཞིན་འདུག་པས། ཆོས་ཕྱོགས་དང་འབྲེལ་བའི་བགྲོ་གླེང་གི་གཙོ་སྐྱོང་བ་ཨུ་རུ་སུའི་ཁྱབ་ཁོངས་ཁལ་མིག་སྤྱི་མཐུན་རྒྱལ་ཁབ་ཀྱི་ཆོས་ཕྱོགས་ཀྱི་དབུ་ཁྲིད་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨུ་རུ་སུ་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་གིས། ང་རང་ཚོ་ཅིག་བློ་ཕམ་པོ་ཅིག་ལ་ཡ། བོད་རང་དབང་ཡོད་པའི་ལུང་པ་ཅིག་ནང་ལ་ཡ་ང་རང་ཚོ་འབྲེལ་བ་གསར་པ་དེ་བཙུགས་མ་ཐུབ་པ་ཡ་གཅིག་དང་། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་འབྲེལ་བ་གསར་དུ་བཙུགས་པའི་སྐབས་དེ་ལ་ཡ་རྒྱ་མི་གི་ཁྱབ་ཁོངས་ཨ་ནི་ནང་སོག་ཟེར་ཡ་གི་གཅིག་ཆགས། སོག་པོ་ཟེར་ཡ་ཡང་ཁོ་རང་རྒྱལ་ཁབ་ཡོད་པའི་ཡང་ཁ་ཁ་ཅིག་ཆགས། དེ་ནི་ཡང་འདི་མ་བཞིན་གྱི་འདི་མིན་པའི་གི་དེ་ཨུ་རུ་སུ་ཁྱབ་ཁོངས་ཀྱི་ད་སོག་རིགས་མང་པོ་ཅིག་འདུག་ཁ་འཐོར་བྱས། ད་ཡིན་ན་ཡང་ཁ་འཐོར་བྱས་ལ་ཁ་འཐོར་བ་དེ་ལ་མ་བལྟས་པའི་ད་གཙོ་ཆེ་ཤོས་དེ་ང་རང་ཚོ་བོད་པ་དང་ད་ག་ནང་བཞིན་གྱི་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཉམ་དུ་ལ་ཡ་ཨ་ནི་ང་རང་ཚོ་ཅིག་གནའ་སྔ་མོའི་གི་འབྲེལ་བ་དེ་སླར་གསོ་བྱེད་ཐུབ་ཡ་དེ་ང་རང་ཚོ་གི་སྐལ་བ་བཟང་པོ་ཅིག་ཡིན་པ་ཅིག་ངས་ངོས་འཛིན་ཞུ་གི་ཡོད། Талын төлөөлөгчөөр бас намайг өөр байдаг. གཞན་ཡང་གསུང་བཤད་གནང་མཁན་ཐོག་མ། དེང་སྐབས་འཇར་མ་ནིར་གནས་བཞུགས་ལྷོ་སོག་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ་སྐུ་ཞབས་ཏེམ་ཚེད་ལགས་ཀྱིས། དུས་རབས་ཤིག་ལ་མངའ་ཐང་ཆེ་བའི་སོག་པོ་དེ་བཞིན་ད་ལྟའི་གནས་སྐབས་སུ་ཐ་ན་བླ་སྤྲུལ་དེ་ཙམ་མེད་པ་ཡོད་པ་དག་ཀྱང་རྒྱ་ནག་དམར་པོའི་རྒྱབ་རྟེན་ཡོད་མཁན་ཆགས་ཀྱི་ཡོད་པའི་གནས་སྟངས་སྐྱོ་པོ་ཞིག་ཏུ་སླེབས་དུས། བུ་སྤུན་ལྟ་བུའི་འབྲེལ་བ་ཡོད་པའི་བོད་མི་ཚོས་རྒྱབ་སྐྱོར་གནང་རྒྱུ་ཧ་ཅང་གལ་ཆེན་པོ་ཡིན་སྐོར་འདི་ལྟར་གསུང་སྒྱུར་ཞིག་བརྒྱུད་ནས་གསུངས་སོང་། གཞི་རྩའི་བགྲོ་གླེང་ཚོགས་འདུ་དེར་གསུང་བཤད་གནང་མཁན་གྲས་སུ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཁག་ཅིག་དང་། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས། དེ་བཞིན་ཉི་ཧོང་ནང་ཡོད་པའི་ལྷོ་སོག་གི་མཁས་པ་གཉིས་དང་། སོག་ཡུལ་ནས་ཕེབས་པའི་མཁས་པ་གཅིག་བཅས་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། འཛམ་གླིང་དུ་འགྱུར་ལྡོག་ཧ་ཅང་ཆེན་པོ་ཞིག་གློ་བུར་ཐོབ་རྒྱག་རྐྱེན་ཆུང་ངུ་ཞིག་ནས་མངོན་འགྱུར་བྱུང་བའི་ཉེ་བའི་དངོས་བྱུང་གི་དོན་རྐྱེན་ཞིག་བྱུང་ནས་ལོ་30་འཁོར་བའི་དུས་དྲན་སང་ཉིན་འཁོར་བ་སྤྱན་འབུལ་ཞུ་གི་ཡིན། 1989་ལོར་འབར་ལིན་ལྕགས་རི་འཐོར་བའི་ཉིན་དེ་སང་ཉིན་ཕྱི་ཟླ་11་གི་ཚེས་9་རེད་འདུག། མི་ས་ཡ་60་ནས་80་བར་ཞིག་དམར་གསོད་བཏང་པའི་ལོ་ཡུན་དྲུག་གི་འཛམ་གླིང་དམག་ཆེན་གཉིས་པ་དེ་1945་ཐག་བཅད་དུས། ཕམ་ཉེས་བྱུང་པའི་ཧིޓ་ལར་གྱིས་འགོ་ཁྲིད་པའི་འཇར་མ་ནི་དེ་དུམ་བུ་བཞིར་ཆ་བགོས་བྱུང་ཞིང་། ཨ་རི། དབྱིན་ཇི། ཧྥ་རན་སི་བཅས་ཀྱི་སྟངས་འཛིན་འོག་ཚུད་པའི་དུམ་བུ་གསུམ་དེ་ནུབ་ཕྱོགས་འཇར་མ་ནི་ཞེས་སུ་གྲགས་པ་ཞིག་གྲོང་ཁྱེར་འབར་ལིན་གྱི་ནུབ་ཕྱོགས་སུ་བྱུང་བ་དང་། གྲོང་ཁྱེར་འབར་ལིན་གྱི་ཤར་ཕྱོགས་རྣམས་དམར་ཤོག་ཨུ་རུ་སུ་མཉམ་འབྲེལ་རྒྱལ་ཁབ་ཀྱི་སྟངས་འཛིན་འོག་ཤོར་བའི་ཤར་ཕྱོགས་འཇར་མ་ནི་ཞེས་གྲགས་པ། དུས་དེ་ཙམ་ནས་1990་བར་མུ་མཐུད་འདུག། དེ་ལྟར་གྱི་འོག་ཡུ་རོབ་གླིང་ཆེན་རང་ཨ་རི་དང་མཐུན་ཕྱོགས་ཀྱིས་སྣེ་ཁྲིད་པའི་དམངས་གཙོ་ཡོད་པའི་ནུབ་ཕྱོགས་ཡུ་རོབ་དང་། ཨུ་རུ་སུ་མཉམ་འབྲེལ་རྒྱལ་ཁབ་ཀྱིས་སྣེ་ཁྲིད་པའི་དྲག་གནོན་ཆེ་བའི་དམར་ཤོག་གིས་ཟིན་པའི་ཤར་ཕྱོགས་ཡུ་རོབ་ཞིག་ལ་གྱུར་ཞིང་། ཨ་རི་དང་དེ་སྔའི་ཨུ་རུ་སུ་མཉམ་འབྲེལ་རྒྱལ་ཁབ་དེའི་བར་ལ་དམག་འཐབ་ཐད་ཀར་མེད་པའི་ཁ་གཏད་ཀྱི་དུས་རབས་གྲང་དམག་དུས་རབས་ཞེས་པ་དེ་བྱུང་འདུག། དབང་ཆ་གཙོ་བོར་འཛིན་པའི་དམར་ཤོག་གི་གདུག་རྩུབ་ཀྱི་འོག་ནས་མི་ས་ཡ་བརྒལ་བས་དཔལ་འབྱོར་དང་རང་དབང་ལེགས་པའི་ནུབ་ཕྱོགས་འཇར་མ་ནི་ལ་བྲོས་བྱོལ་རྒྱ་ཆེ་བྱུང་དུས་བཀག་ཐབས་ལ་ཤར་ཕྱོགས་འཇར་མ་ནིའི་དམར་ཤོག་སྲིད་གཞུང་དེས་1961་གི་ལོར་འབར་ལིན་རྩིག་པ་ཞེས་པ་དེ་བརྒྱབ་ནས་རྩིག་པའི་ནང་རོལ་དུ་མི་མང་བཀག་སྟེ། རྩིག་པ་དེའི་ཁུལ་དུ་ཆོག་མཆན་དང་སྲུང་བྱ་མེད་པའི་མི་རྐང་གཅིག་མངོན་ན་མེ་མདའི་མེ་མཚོན་འཕང་རྐྱང་གི་དམ་དྲག་ཆེན་པོ་བྱུང་བ་དང་། འབར་ལིན་རྩིག་པ་དེ་ནང་མི་སྤུན་མཆེད་ཐུག་རྒྱུ་མེད་པར་ཁ་བྲལ་བའི་མི་མང་གི་མི་དགའ་བ་ཞིག་དང་། དམར་ཤོག་རིང་ལུགས་དང་དེའི་གདུག་རྩུབ་ཨུ་རུ་སུ་མཉམ་འབྲེལ་རྒྱལ་ཁབ་ནས་ཡུ་རོབ་ཀྱི་ཤར་ཕྱོགས་རྒྱལ་ཁབ་ལ་ཁྱབ་སྟེ། རིམ་གྱིས་རྒྱ་ནག་སོགས་སུ་ཁྱབ་པའི་མཚོན་རྟགས་ཤིག་དང་། གྲང་དམག་དུས་རབས་ཀྱི་དམངས་གཙོ་དང་དམར་ཤོག་གི་དུམ་བུའི་མཚོན་རྟགས་གཙོ་བོ་ཞིག་ལ་གྱུར་པའི་དུས་ཤིག་ལ། ཤར་ཕྱོགས་འཇར་མ་ནི་རུ་མི་མང་གི་ཞི་བའི་ངོ་རྒོལ་ཇེ་ཆེར་ཕྱིན་པའི་1989་ལོར་ངོ་རྒོལ་ཞི་བར་བྱེད་ཐབས་ལ་ཤར་ཕྱོགས་འཇར་མ་ནིའི་དམར་ཤོག་སྲིད་གཞུང་དེས་ས་མཚམས་གུ་ཡངས་ལ་བཏང་ལུགས་ཀྱི་ཚོགས་འདུ་འཚོགས་པའི་གསལ་བསྒྲགས་ཀྱི་ཁྲོད། རྩིག་པའི་སྐོར་སྲུང་བ་ལ་བཀའ་ཁྱབ་གཏང་རྒྱུའི་དུས་ཚོད་ཀྱི་སླད་དུ་མཐོང་མཆན་སོགས་ཀྱི་སྒྲིག་གཞི་དང་བཅས་ཕྱི་ཟླ་11་གི་ཚེས་10་ར་གསལ་བསྒྲགས་བྱ་རྒྱུའི་འཆར་གཞི་ཡོད་པའི་སྔ་ནུབ་སྟེ། ཕྱི་ཟླ་11་གི་ཚེས་9་ར་ཤར་འབར་ལིན་གྱི་དམར་ཤོག་འགོ་ཁྲིད་གུན་ཏར་ཤ་བའོ་སི་ཀི་ལ་གསར་འགོད་ཚོགས་འདུ་ཞིག་གི་གོང་དུ་ཀློག་རྒྱུའི་ཡིག་ཆ་ཞིག་སྤྲད་པ་དང་། ཚོགས་འདུའི་གྲོས་བསྡུར་ནང་མེད་པའི་དམར་ཤོག་གི་འགོ་ཁྲིད་ཤ་བའོ་སི་ཀི་གིས་འབར་ལིན་རྩིག་པའི་ས་མཚམས་གུ་ཡངས་ལ་གཏང་རྒྱུའི་སྐོར་ཞིབ་ཕྲ་མེད་པར་ཀློག་དུས་གསར་འགོད་པ་རི་ཁར་ཏོ་ཨར་མན་ཞེས་པས། གུ་ཡངས་དེ་ག་དུས་ནས་འགོ་བཙུགས་ཀྱི་ཡོད་པ་དྲི་བ་བཏང་པའི་ལན་དུ། ཤ་བའོ་སི་ཀི་གིས་ངས་ཧ་གོ་བ་ལ་གཞིགས་ན་འགོར་འགྱངས་མེད་པར་འཕྲལ་མ་ཉིད་འགོ་བཙུགས་པ་བརྗོད་པ་དེ་བརྙན་འཕྲིན་དང་རླུང་འཕྲིན་ཐོག་གང་སར་ཁྱབ་སྟེ། མཚན་མོ་དེ་རང་ཤར་འཇར་མ་ནི་མི་མང་ཕོན་ཆེ་འབར་ལིན་རྩིག་པའི་ས་མཚམས་སུ་སླེབས་ཤིང་། འབར་ལིན་རྩིག་པའི་རྒྱལ་སྒོ་འཕྲལ་དུ་སྒོ་ཕྱེ་དགོས་པའི་དགོས་འདུན་བཏོན་པ་དང་། ས་མཚམས་སྲུང་མཁན་སྐོར་སྲུང་བ་ཉུང་ཤས་ཡོད་པ་རྣམས་ལ་རྩིག་པ་སྒོ་ཕྱེ་དགོས་པའི་བཀའ་ཁྱབ་བམ། ཡང་ན་མི་མང་བཀག་རྒྱུར་མེ་མཚོན་འཕང་དགོས་པའི་བཀའ་ཁྱབ་གང་ཡང་སྲིད་གཞུང་ནས་འབྱོར་རྒྱུའི་ཟིང་དང་མགོ་འཐོམས་པའི་གནས་བབ་ཞིག་གི་ཁྲོད། མཚན་མོའི་ཆུ་ཚོད་10་དང་སྐར་མ་45་ཙམ་ལ་སྐོར་སྲུང་བས་རྩིག་པའི་སྒོ་ཕྱེ་བ་དང་། མི་མང་ཁྲི་ཚོ་མང་པོས་དགའ་སྤྲོའི་མཆི་མ་དང་སྐད་སྒྲའི་ངང་རྒྱལ་སྒོ་ནས་ཐོན་པ་དང་། མང་པོས་ཐོ་བ་དང་སྟ་རེ་སོགས་ཁྱེར་ནས་རྩིག་པ་གཏོར་བས་ཡུ་རོབ་ཏུ་དམར་ཤོག་གི་དྲག་གནོན་མཇུག་སྒྲིལ་བའི་དུས་མཚམས་ཤར་འདུག། རྩིག་པ་དེ་ཧ་ལམ་ཡོངས་སུ་གཏོར་བཤིག་བྱུང་སྟེ། ད་ལྟ་ལྷག་པ་ནི་ཤུལ་ལྷག་ཆུང་ངུ་ཞིག་ཡིན་འདུག། འབར་ལིན་རྩིག་པ་འཐོར་བཤིག་སོང་པའི་རྗེས་འཇར་མ་ནི་དུམ་བུར་ཡོད་པ་དེ་གཅིག་ཏུ་བསྒྲིལ་ནས་ད་ལྟའི་རྒྱལ་ཁབ་འཇར་མ་ནི་བྱུང་བ་དང་། འཇར་མ་ནིར་དམར་ཤོག་མཇུག་སྒྲིལ་བ་མ་ཚད། རིམ་གྱིས་རོ་མེ་ནི་ཡ། ཕོ་ལན། ཅེ་ཀོ་སི་ལ་ཝི་ཡ་སོགས་པ་ཤར་ཡུ་རོབ་ཀྱི་རྒྱལ་ཁབ་གཞན་དུ་དྲག་གནོན་ཅན་གྱི་དམར་ཤོག་མཇུག་སྒྲིལ་ནས་དམངས་གཙོ་དར་འཕེལ་བྱུང་བ་དང་། རིམ་གྱིས་དམར་ཤོག་ཨུ་རུ་སུ་མཉམ་འབྲེལ་རྒྱལ་ཁབ་འཐོར་བཤིག་བྱུང་བ་སོགས་ཀྱི་ལོ་30་འི་གོང་དུ། 1989་ལོར་སང་ཉིན་ཕྱི་ཟླ་11་གི་ཚེས་9་འི་ཉིན་དེ། འབར་ལིན་རྩིག་པ་གཏོར་བའི་མིའི་ལོ་རྒྱུས་ཁ་ལོ་བསྒྱུར་བའི་དུས་མཚམས་ལ་དུས་དྲན་སྲུང་བརྩི་བྱུང་འཆར་འདུག། འབར་ལིན་རྩིག་པ་འཐོར་བའི་1989་ལོ་དེར། རྒྱ་ནག་ཏུ་སློབ་ཕྲུག་གིས་སྣེ་ཁྲིད་དེ་རྒྱ་མིའི་དམར་ཤོག་སྲིད་གཞུང་ལ་ཞི་བའི་ངོ་རྒོལ་ཆེན་པོ་བྱུང་བ་དང་། རྒྱ་ནག་གཞུང་གིས་རང་གི་ན་གཞོན་སློབ་ཕྲུག་ཕོ་མོ་སྡེབ་གསོད་བཏང་པའི་ལོ་དེ་ཡང་ཡིན་ལ། ཡང་ལོ་དེའི་ཕྱི་ཟླ་12་ཀྱི་ཚེས་10་ར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་ཏཱ་ལའི་བླ་མ་༧གོང་ས་14་པ་ཆེན་པོ་མཆོག་ལ་འཛམ་གླིང་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་བྱུང་བའི་ལོ་ཡང་ཡིན་པ་རེད། གཟའ་འཁོར་འདིའི་རྒྱལ་སྤྱིའི་གསར་འགྱུར་གཞན་གྱི་སྙིང་བསྡུས་ཤིག་སྤྱན་སྒྲོན་ཞུ་གི་ཡིན། ཁ་སང་ཕྱི་ཟླ་11་གི་ཚེས་7་གྱི་ཉིན་དེ་དམར་ཤོག་གི་གདུག་རྩུབ་འོག་གི་སྡུག་པོའི་རྗེས་དྲན་གྱི་ཉིན་མོར་སྲུང་བརྩི་བྱུང་བ་དང་། ཨ་རིའི་སྲིད་འཛིན་ཁྲོམ་མཆོག་གིས་དུས་དྲན་དེར་གསུང་འཕྲིན་གནང་སྟེ། དམར་ཤོག་གི་དྲག་གནོན་བཙན་གནོན་འོག་མི་ས་ཡ་100་ལྷག་བསད་པ་རྣམས་ང་ཚོས་རྗེས་དྲན་ཞུས་ནས། རང་དབང་དྲང་སྙོམས་དང་། མིའི་ཚེ་སྲོག་གི་རིན་ཐང་ལ་གུས་བརྩི་ཟབ་པོ་ཞུས་པའི་དམངས་གཙོའི་རིང་ལུགས་ཀྱི་རྩ་འཛིན་རྨང་རྡོའི་སྟེང་། འགྲོ་བ་མི་ཡོངས་ལ་མ་འོངས་ཞི་བདེ་དཔལ་ཡོན་ལྡན་པ་ཡོང་བ་བཟོ་དོན་དམ་བཅའ་བསྐྱར་དུ་བྱ་གསུངས་འདུག། ཨ་མི་རི་ཀ་དང་རྒྱ་ནག་གི་ཚོང་འབྲེལ་གྱི་ནང་ལ་རྒྱ་ནག་གི་ཀུན་སྤྱོད་དྲང་སྙོམས་བཟོ་ཐབས་ལ་རྒྱ་མིའི་ཚོང་ཟོག་ལ་ཨ་རིས་སྒོ་ཁྲལ་བཀལ་བ་དང་། དེར་རྒྱ་ནག་གིས་ལན་པ་སློག་ནས་ཕྱོགས་གཉིས་པོའི་ཚོང་འབྲེལ་གྱི་ནང་འགལ་ཟླ་ཞིག་ལོ་གཅིག་ལྷག་ཕྱིན་པ་དེའི་ཐད། ཕྱི་ཟླ་12་ཀྱི་ཚེས་15་ར་ཨ་རིས་སྒོ་ཁྲལ་གཞན་བཀལ་ཉེན་གྱི་གོང་དེར། ཚོང་འབྲེལ་གྱི་འགལ་ཟླ་སེལ་ཐབས་རིམ་པ་བསྒྲིགས་པ་ཞིག་གི་ཆ་ཤས་སུ་རིམ་པ་དང་པོའི་གྲོས་འགྲིག་ན། ཨ་རི་དང་རྒྱ་ནག་གཉིས་ཀ་ཡིས་དུས་གཅིག་ལ་སྒོ་ཁྲལ་ལ་གཅོག་ཆ་བྱ་ཉེན་གནས་ཚུལ་ཁ་ས་རྒྱ་ནག་གི་གསལ་བསྒྲགས་དང་བཅས་ཐོན་སོང་། ཨ་རིའི་ཕྱི་སྲིད་དྲུང་ཆེ་ཕམ་པེ་མཆོག་གིས་རྒྱ་ནག་གི་དམར་ཤོག་ཚོགས་པ་ནི་ཧ་ཅང་ཉེན་ཚབས་ཅན་ཡིན་པའི་གསུང་བཤད་གསར་ཤོས་དེ་ནི་ལྟ་བ་ཕྱོགས་ལྷུང་རེད་སོགས་དེ་རིང་རྒྱ་མིའི་ཕྱི་སྲིད་ལྷན་ཁང་གིས་ཡང་བསྐྱར་ཁ་རྡུང་བཏང་སོང་། རྒྱ་གར་གྱིས་ས་བཀྲ་གསར་ཤོས་ཤིག་འདས་པའི་གཟའ་སྤེན་པར་སྤེལ་བའི་ནང་དུ་ཀ་ལ་པ་ནི་ཞེས་པའི་ས་ཆ་ཞིག་རྒྱ་གར་གྱི་མངའ་སྡེ་ཨུ་ཏྲ་ཁཱན་གྱི་ཆ་ཤས་སུ་བཀོད་ཡོད་པ་དེར་དེ་རིང་བལ་ཡུལ་གྱི་རྒྱལ་ས་ཀཏ་མན་ཌུའི་རྒྱ་གར་གྱི་གཞུང་ཚབ་ལས་ཁུངས་ཀྱི་ཕྱི་ལོགས་ཏུ་སློབ་ཕྲུག་གིས་སྣེ་ཁྲིད་པའི་ངོ་རྒོལ་བྱུང་འདུག་ཀ་ལ་པ་ནི་ཞེས་པ་ནི་བལ་པོས་བལ་ཡུལ་གྱི་ས་ཁོངས་བརྩི་གི་ཡོད་པ་རེད་འདུག་ཨི་རན་གྱི་ནུབ་བྱང་དུ་དེ་རིང་ཤར་ཨ་ཛར་བྷེ་ཇཱན་ཞིང་ཆེན་ས་ཁུལ་ལ་འགུལ་ཚད་9.9འི་ས་ཡོམ་བརྒྱབ་ནས་ཉུང་མཐར་མི་གསུམ་ལ་སྲོག་སྐྱོན་དང་20་ཙམ་ལ་རྨས་སྐྱོན་བྱུང་བ་གནས་ཚུལ་འདུག་ཧོང་ཀོང་གི་སྲིད་གཞུང་དང་རྒྱ་ནག་གཞུང་ལ་ཧོང་ཀོང་ནས་མང་གཙོ་དང་རང་དབང་དོན་གཉེར་བའི་ངོ་རྒོལ་ལས་འགུལ་ཆེན་པོ་མུ་མཐུད་པ་དེའི་ནང་ལ་ཉེན་རྟོག་པས་མིག་ཆུ་འབབ་པའི་རླངས་རྫས་གཏོར་བའི་ངོ་རྒོལ་བ་དང་འཐབ་འཁྲུག་བྱུང་ཡུལ་ཅིག་ཏུ་གཟའ་ཟླ་བའི་ཉིན་རྨས་སྐྱོན་བྱུང་བའི་སློབ་ཕྲུག་ལོ་ན་22་ཡིན་པ་ཆའོ་ཙེ་ལོ་སྨན་ཁང་དུ་དེ་རིང་གཟའ་པ་སངས་ཀྱི་ཉིན་མོར་གྲོངས་འདུག་པས་ལས་འགུལ་བས་གོས་ནག་པོ་གྱོན་ནས་མྱ་ངན་གུས་འདུད་ལས་འགུལ་དང་ཞིབ་འཇུག་གི་དགོས་འདུན་འདོན་འཆར་འདུག། ད་ལན་གྱི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་སྤྱན་འབུལ་ཞུས་ཚར་བ་ཡིན།